ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རེ་འདུག་ལ་ཤེས་ཤིག་ཟེར་ཚང་མ། ད་དེ་རིང་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་དེ། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དངོས་སུ་དྲག་རྒོལ་བྱས་པ་དེ་འདྲ་ཆགས་ནི་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཡིན་ན་ཕར་ལས། ཨི་ཟི་རལ་དང་ཨ་ནི་ཀྱི་ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་ས་ད་ལྟ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ནང་དེ་འདྲ་བྱས། དེ་དང་འབྲེལ་བའི་གི་ཞིབ་ཕྲ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་ལ། དེ་ནས་ཨི་རན་གྱིས་ཕར་ལ་དྲག་ལན་གྱི་དྲག་རྒོལ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེའི་གི་ཁྲོད་ནས་ཨ་ནི་གི་ཨི་རན་གྱི་གཙོ་བོ་ཁོ་རང་ཚོ་གི་བྷ་ལི་སི་ཊིག་མི་སའིལ་ཟེར་ཡ་འདྲ་དང་། དེ་བཞིན་གྱི་འཕུར་གྲུ་རིགས། རྒྱང་ཐག་རིང་ཙམ་འགྲོ་ཐུབ་ཡ་གི་གཏོར་རྒོལ་ཆུ་ཚད་གཏོང་ཐུབ་ཡ་གི་དེ་འདྲ་གི་རིགས་བེད་སྤྱོད་བཏང་ནས་དྲག་ལན་གྱི་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཟུང་འབྲེལ་གྱི་དྲག་རྒོལ་ཐོག་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གཙོ་བོ་དེ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་བཟོ་སྐྲུན་བྱེད་ས་འདྲ་དང་། དེ་ནས་ཁོ་རང་ཚོ་གི་འབར་མདེལ་བཟོ་ས་འདྲ་དང་། དེ་ནས་དམག་དམིགས་བསལ་གྱི་ལྟེ་གནས་ཁང་དང་། ཨ་ནི་དམག་གོ་མཚོན་རྒྱག་ས་དེ་འདྲ་མང་པོ་ཅིག་ལ་དམིགས་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་གི་ཁྲོད་ནས་ད་དམག་དཔོན་མང་པོ་ཅིག་བསད་ཟིན་པ་དང་། ད་ལྟ་ཨི་རན་གྱི་ཡོད་ན་མེད་ན་ཆོས་དཔོན་གཙོ་འཛིན་དེ་དང་སྲིད་འཛིན་དེ་ཚོ་བསད་ཡོད་མེད་ལ་ཐེ་ཚོམ་འདྲ་ཅིག་རེད་བསྡད་པ། ཨ་ནི་ཅིག་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ད་ལྟ་གནས་ཚུལ་བཏོན་པར་ལྟ་བ་ཡིན་ན། ཁོ་རང་ཚོ་གི་ཆོས་དཔོན་དེ་བསད་མེད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། འདི་ཡིན་པས་ནི་ད་དེ་ཚོ་ཧ་ཅང་གི་རྙོག་དྲ་ཚ་བོ་དང་དོགས་གཞི་ཅན་གྱི་གནད་དོན་ཅིག་གྱུར་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད་དེ་ཆགས། ཡིན་པས་ནི་ཨི་རན་གྱི་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཆེད་དུ་ཨ་ནི་ཅིག་ཕི་ནང་ལ་ཡོད་པའི་གི་བུ་མོ་གི་སློབ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས། ཨ་ནི་སློབ་ཕྲུག་55་གྲངས་ཙམ་བསད་པ་དང་100་ལྷག་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་ཨ་ནི་ཅིག་ངོ་མ་ཁྱིམ་གཅིག་གི་གནས་ཚུལ་ཡིན་པ་ཡིན་ན། དེ་ཚོ་ཡིན་ན་ད་དམག་འཁྲུག་གི་ཁྲོད་ནས་དམག་གི་ནག་ཉེས་ཟེར་ཡ་གྱུར་མ། War crime, war crime ལབ་ཡ་ད་དེ་རང་བཞིན་གྱི་ཆགས་བསྡད་པ་དེ། དགོས་ས་གི་དམག་གི་ལྟེ་གནས་དེ་དེ་འདྲ་ལ་མ་འབྱོར་བ། མི་དགོས་ས་ལ་མི་དཀྱུས་མ་དང་དམིགས་བསལ་གྱི་སློབ་ཕྲུག་གི་དེ་འདྲའི་ཐོག་ལ་ཆེད་དུ་དམིགས་དྲག་རྒོལ་བྱས་པ་ཡིན་ན། ད་དེ་རང་བཞིན་གྱི་དམག་གི་ནག་ཉེས་ཅིག་ཆགས་འགྲོ་ཡོད་རེད་མ་གཏོགས་པའི་གི་དེ་ཁྲིམས་མཐུན་ཅིག་ཆགས་ཡོད་མ་རེད་པ། གང་ལྟར་དེ་འདྲ་གི་རྩོད་གླེང་ཆེན་པོ་འདྲ་ཅིག་འགྲོ་བསྡད་པའི་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་རེས་ངས་གཙོ་བོ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་དེ་དང་འབྲེལ་བའི་གི་དགྲ་ལན་གྱི་ཚུལ་དུ་ཕར་དྲག་རྒོལ་བྱས་ནས། གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་སྒར་མང་པོ་ལ་དྲག་རྒོལ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཨི་ཟི་རལ་ཡིན་ན་གྲོང་ཁྱེར་འགའ་ལ་ཅི་ཟེར་གྱི་རེད། ཨི་རན་གྱིས་དྲག་རྒོལ་བྱས་ནས་ད་ལྟ་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ཛ་དྲག་གི་གནས་ཚུལ་བརྡ་གཏོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཡིན་ན་ད་ཕལ་ཆེ་བ་གི་གནམ་བར་སྣང་གི་བདག་དབང་དེ་ཚོ་ཡིན་ན་ད་སྒོ་རྒྱག་ཟིན་པ། གནམ་གྲུ་དང་ཕར་ཚུར་འགྲོ་ཡ་མེད་འཇུག་གི་ཛ་དྲག་གི་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་ཨི་རན་གྱིས་ཕར་དྲག་རྒོལ་བྱེད་ས་གི་ཨ་མི་རི་ཀ་གི་དམག་སྒར་དེ་ཚོ་ཡིན་ན་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་མངའ་ཁུལ་ལ་ཡོད་བསྡད་པའི་གི་ཨ་མི་རི་ཀ་གི་དམག་སྒར་གཙོ་བོ་འདྲ་ཡིན་ན་ཁ་ཏར་རྒྱལ་ཁབ་འདྲ་དང་། ཁུ་ཝེ་ཐི་ལབ་ན། UAE ལབ་ཡ་དང་། བྷ་རེན་ལབ་ཡ་འདྲ་དང་། དེ་བཞིན་གྱི་ཨ་ནི་རྗེས་ལ་ཅིག་ཐོན་བའི་གི་གནས་ཚུལ་གསར་པ་ཅིག་དེ་སོ་ཏི་ཨ་ར་བི་ཡ་ཟེར་ཡ། ད་འདི་ཚོ་གི་ཐོག་ལ་ཨ་ནི་ཅིག་ཨི་རན་གྱིས་འབར་མདེལ་དང་དེ་ནས་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པའི་གི་དགྲ་ལན་སློག་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འདི་གི་ཁྲོད་ནས་ཨ་ནི་ཁ་ཏར་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་ཨལ་ཡུ་དེད་ཨེར་བེ་སི་ལབ་ཡ་དེ་འདྲ་ཅིག་འདུག་པ། ད་དེ་འདྲ་ཡིན་ན་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་ཆེ་ཤོས་དང་། འདི་གི་ཨ་མི་རི་ཀ་གི་དམག་མི་ཤོང་ཚད་ཀྱི་ཐོག་ནས་ཡིན་ན་ཁྲི་གཅིག་ཙམ་ཅིག་ཤོང་གི་ཡོད་པ་མ་ཟད་པའི་གི་ཕ་ནི་གི་མངའ་ཁུལ་ལ་ཡོད་པའི་གི་དམིགས་བསལ་ཁོ་རང་ཚོ་གི་དམག་གི་སྤྱི་ཁྱབ་ལས་ཁུངས་ཟེར་གྱི་རེད་པ། Forward Headquarters ལབ་ནས་ད་འདི་ཡོད་ན་མེད་ན་ཅིག་ཕི་ནང་ཡིན་བསྡད་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་རེས་འདི་ལ་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཡིན་དུས། ད་རེས་ཨི་རན་གྱི་ད་དགྲ་ལན་གྱི་རླབས་དང་པོ་ཟེར་ཡ་ཅིག་རེད་པ། First wave ལབ་ཡ། དགྲ་ལན་འདི་འདྲ་ཡིན་ན་ཨ་ནི་ཅིག་ད་ཅིག་ཆི་ཟེར་དགོས་ཅིག་ལོ་མང་རིང་ལ་ཆེས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ད་ཚོ་ལ་དྲག་རྒོལ་བྱས་ནས་ད་ལྟ་ཨི་རན་གི་IRGC ལབ་ཡ་ཁོ་རང་ཚོ་གི་དམག་ད་དྲག་རྒོལ་བྱེད་མཁན་འདི་ལ་གཙོ་བོ་འགན་འཁུར་མཁན་ཟེར་གྱི་རེད་པ། དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་དེ་འདྲའི་ཨ་མི་རི་ཀ་གི་དམག་སྒར་མང་པོ་ལ་དྲག་རྒོལ་བྱས་ནས་འདི་གི་ཁྲོད་ནས་ཡིན་ན་ཨ་མི་རི་ཀ་གི་དམག་མི་200་ཙམ་གྱིས་ཨ་ནི་ཅིག་བསད་རྒྱུ་དང་ཤི་རྨས། བསད་རྒྱུ་དང་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་ཅིག་རྨས་སྐྱོན་གཏོང་རྒྱུ་དང་བསད་ཡོད་ཚུལ་གྱི་གནས་ཚུལ་གང་ཡང་མི་འདུག་སྟེ། ཡིན་པ་ཡིན་ནའི་ཌོ་ནལ་ཊམ་གྱིས་ད་གིན་སྐད་ཆ་ཅིག་བཤད་ཡོད་པ་ནང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཀྱི་དྲག་རྒོལ་འདི་ད་རུང་མུ་མཐུད་ནས་བྱེད་རྒྱུ་དང་གཙོ་བོ་དེ་ཁོ་རང་ཚོ་ཤི་རྨས་གཏོང་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་ཟེར་འདི་འདྲ་འདྲ་ཅིག་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་ལ་ལྟ་བ་ཡིན་ན་ཨ་ནི་ཀྱི་ཨི་རན་གྱི་དྲག་རྒོལ་འོག་ནས་ཨ་མི་རི་ཀ་གི་དམག་མི་མང་པོ་ཤི་རྨས་གཏོང་ཡོད་པའི་གི་གནས་ཚུལ་བཟོ་ལྟ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་འཛམ་གླིང་ནང་ལོགས་ཡིན་ན་ཨ་ནི་ཅིག་མང་པོ་ཅིག་གིས་ད་མང་པོ་མང་གི་འདུག་ཕལ་ཆེ་བ་གི་ཅིག་ཨི་རན་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ད་ཅིག་མི་འགྲིག་ཚུལ་དེ་འདྲ་གི་ད་སྐྱོན་བརྗོད་ཆེན་པོ་བྱས་བསྡད་པ་ཆགས་བསྡད་པ་མ་ཟད་པའི་གི་ད་འདིའི་གི་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གི་དམག་འཁྲུག་ཙམ་གྱིས་མ་ཡིན་པ། དེ་ནས་ད་ལྟ་ཡིན་ན་ད་ཨི་རན་གྱིས་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་མང་པོར་དྲག་རྒོལ་བྱས་ཚར་དེ་གི་རང་བཞིན་གྱི་མངའ་ཁུལ་འདི་ནང་ལོགས་དམག་འཁྲུག་གི་འགོ་ཚུགས་ཟིན་པ་རེད་ཟེར་ན་མ་འདུག་གང་ལྟར་དེ་འདྲ་གི་བཟོ་ལྟ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་རེས་ཁོང་རང་ཚོ་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་འཛམ་གླིང་ནང་ལོགས་ནས་ཅིག་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ། དཔེ་འདྲ་ཆ་བཞག་ན་ཨི་ཟི་རལ་དང་ཨི་རན་གཉིས། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་དེ་འདྲ་ཡིན་ན་ཨ་ནི་ཅིག་དེ་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་གི་འཛུལ་ཞུགས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ། ཨི་རན་གྱི་ཚུར་དྲག་རྒོལ་བྱེད་རྒྱུ་དེ་ལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཐོག་ལ་རྒྱབ་སྐྱོར་བྱས་ནས་ད་མ་འགྲིག་ཚུལ་དུ། ད་གང་ལྟར་དེ་ཚོ་གི་མཚོན་ཆ་ཕི་ནང་ནས་འདྲེན་འཇོག་བྱས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་འདུག་དེ་ཡིན་ཙང་མ་དེའི་ཁོང་ཚོ་གསུམ་གི་ཨ་ནི་ཅིག་དམག་འཁྲུག་ཙམ་གྱིས་མ་ཡིན་པ། འདི་གི་ཕ་ནི་གི་མངའ་ཁུལ་གཙོ་བོ་བྱས་པའི་གི་འཛམ་གླིང་ནང་ལོགས་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། གནས་དུས་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་དམག་འཁྲུག་དེ་འགོ་བཙུགས་ཚར་དུས་འདི་ཆུ་ཚོད་ཁ་ཤས་ནང་དང་ཉི་མ་ཁ་ཤས་ནང་མ་ཡིན་པ་ད་དུས་ཡུན་རིང་པོ་ཅིག་ལ་རྒྱག་སྲིད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་དང་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་པའི་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།